གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་108དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་མུ་འབྲེལ་རི་མོའི་སྒྲུང་གཏམ་དོམ་གྱི་རྔ་མ་ཐུང་ཐུང་ཆགས་པ་ཟེར་དེ་བཤད་ཀྱིན་གདའ། ཨ་ནི་ཡག་པོ་བྱས་ནས་གསན་གནང་ཨ། གནའ་སྔ་མོའི་དུས་སུ་ཨ་ནི་དོམ་ལ་ཡང་རྔ་མ་རིང་པོ་བྱས། སྤུས་ཀ་དག་པོ། ཨ་ནི་གྲི་རིང་པོ་ཞིག་དང་འདྲ་བར་ཨ་ནི་ཕར་གཡུག་ཚུར་གཡུག་བྱས་ནས་སྟག་ཤར་གཞོན་པ་འདི་འདྲ་ཨ་ནི་གྲི་རིང་པོ་བཏགས་བྱས་རྩིག་པོ་བྱས་ནས་འགྲོ་མཁན། འོ་དེ་ནང་བཞིན་ཡོད་རེད་ད། ཡིན་ན་ཡང་དེང་སང་ང་ཚོ་མཐོང་ཡས་ཀྱི་དོམ་ཚང་མ་ལོག་ལ་ཡང་རྔ་མ་ཐུང་ཐུང་ལས་ཡོད་མ་རེད། བྱས་ཙང་དེའི་རྒྱུ་མཚན་འདི་ཨ་ནི་གཤམ་ལ་ཡང་མཁྱེན་གྱི་རེད་ད། གསན་ཨ། ཉི་མ་གཅིག་དོམ་ཁོ་ཨ་ནི་ཉི་མ་སྲོ་བྱས་བསྡད་དུས། གློ་བུར་དུ་ཝ་མོ་ཞིག་གིས་ཨ་ནི་ཉ་པའི་རྩ་ནས་ཉ་གཅིག་བརྐུས་བྱས་ཁྱེར་ཡོང་ནས་ཨ་ནི་ཁོ་ཉ་དེ་ཟ་གི་བསྡད་པ་དོམ་གྱིས་མཐོང་བ་རེད་ད། དེ་འདྲ་མཐོང་ཙང་ཨ་ནི་དོམ་གྱིས་ཝ་མོ་དེའི་རྩ་ལ་ཕྱིན་བྱས། གྲོགས་པོ་ལགས། གྲོགས་པོ་ལགས། ཁྱེད་རང་ག་རེ་ཟ་གི་ཡོད་དམ། ཁྱེད་རང་ག་རེ་ཟ་གི་ཡོད། ཟེར་ཝ་མོ་ལ་ཡང་དྲིས་པ་རེད་ད། དེ་འདྲ་དྲིས་ཙང་ཝ་མོ་དེས། ངས་ཉ་ཤ་ཟ་གི་ཡོད། ང་ཉ་ཤ་ཟ་གི་ཡོད་ད། འོ་དེ་འདྲ་ལབ་པ་རེད་ད། དེ་འདྲ་ལབ་ཙང་ཨ་ནི། དོམ་དེས། ཁྱེད་ལ་ཉ་ཤ་དེ་འདྲ་ག་ནས་རག་བྱུང་། ག་ནས་རག་བྱུང་། ང་ལ་བཤད་དང་ཟེར་སྐད་ཆ་དྲིས་པ་རེད་ད། སྐབས་དེར་ཝ་མོ་དེས་སྐྱག་རྫུན་བཤད་བྱས། ང་རང་གིས་འཇུས་པ་ཡིན། ང་རང་གིས་འཇུས་པ་ཡིན། འོ་དེ་འདྲ་ལབ་ཙང་ཨ་ནི་དོམ་དེ་ཡིད་མ་ཆེས་མདོག་མདོག་འདྲ་རྣམ་འགྱུར་བསྟན་བྱས། ཨ་ནི་སྣ་ཁུག་ནས་ཧུན་སྒྲ་འདྲ་ཞིག་བསྒྲགས་བྱས། ཧི། ལྕགས་ཀྱུ་མ་ཡོད་པ་ལ་ཡ། ཉ་ག་འདྲས་ཟིན་ཐུབ་ཀྱི་རེད། དེ་འདྲ་དཔེ་སྲིད་མདོག་མེད། ཟེར་ནས་ཕར་ལབ་རེད་ད། དེ་འདྲ་ལབ་ཙང་ཨ་ནི་ཨ་ཅག་ཝ་མོ་དེས་ག་རེ་ལབ་རེད། ཨ་ཙི། ཉ་འཛིན་པ་ལ་ཡ། ཡིན་གཅིག་མིན་གཅིག་གི་ལྕགས་ཀྱུ་དགོས་ཡ་ཡོད་མ་རེད་ད། རང་གི་རྔ་མ་བེད་སྤྱོད་བྱས་ན་འགྲིག་གི་རེད་ལབ་པ་རེད་ད། སྐབས་དེར་དོམ་གྱིས་ཨ་ནི། ག་འདྲས་ག་འདྲས་ཟེར་ནས་དྲི་བ་བཀོད་ཙང་ཨ་ནི། ཨ་ཅག་ཝ་མོ་དེས་ག་རེ་ལབ་རེད། ཨ་ཅོ་དོམ་ལགས། ཁྱེད་རང་གི་རྔ་མ་ནི་ངའི་རྔ་མ་ལས་ཧ་ཅང་རིང་བ་འདུག་བྱས་ཙང་། ཉ་དེ་བས་མང་བ་ཟིན་ཐུབ་པ་རེད་ད། གནམ་གཤིས་ཧ་ཅང་གྲང་མོ་ཆགས་པའི་དུས་སུ་ཡང་། ཁྱེད་རང་གིས་དར་ཁུང་ཅིག་བཏོད། དར་ཁུང་ལབ་ན་ཨ་ནི། འཁྱག་པ་ཆགས་པའི་དཀྱིལ་ལ་ཨི་ཁུང་བཏོད་ཟེར་གོ་ད། དར་ཁུང་ཅིག་བཏོད་བྱས་ཨ་ནི་རྔ་མ་དེའི་ནང་ལ་བརྐྱངས་ནས། ལྕགས་ཀྱུ་མི་དགོས་པར་ཉ་ཟིན་ཐུབ་ཀྱི་རེད་ད་ལབ་རེད་ད། སྐབས་དེར་ཨ་ནི་དོམ་ཁོ་ཐེ་ཚོམ་འདྲ་བྱེད་དུས་ཨ་ནི་ཨ་ཅག་ཝ་མོ་དེས་ག་རེ་ལབ་རེད། གལ་སྲིད། ཁྱེད་རང་ཡིད་མ་ཆེས་ན་ཐེངས་མ་གཅིག་ཚོད་ལྟ་གནང་དང་། ཚོད་ལྟ་གནང་དང་། ཧ་གོ་གི་རེད། ཁྱེད་རང་གི་རྔ་མ་དེ་ཨ་ནི་ཆུའི་ནང་ལ་གང་འཚམ་བཞག་དགོས་རེད་ད། གང་འཚམ་བཞག་པ་རྗེས་ལ་ཨ་ནི་ཁྱེད་རང་གིས་ཡར་བཏོན་དུས་ཁ་ཐུག་མ་འཐེན་བྱས་འཕྲེད་ལ་ཡར་ཤུགས་བྱས་ནས་འཐེན་དགོས་རེད་ད། དེ་ཡག་པོ་བྱས་ནས་ངེས་ཨ། ཞེས་ནན་པོ་བྱས་ནས་བཤད་ནས་ཨ་ནི་འགྲོ་བ་རེད་ད། བྱས་ཙང་དོམ་ཁོ་ཨ་ནི་ཉ་ཟ་འདོད་བྱས་བྱས་ཨ་ནི་གནམ་གཤིས་གྲང་མོ་ཅིག་ག་དུས་ཆགས་ཡོང་བསམ་ནས་སྒུག་བསྡད་རེད་ད། ཨ་ནི་ཉིན་གཅིག་གནམ་གཤིས་གྲང་མོ་ཞེ་པོ་ཆགས། གངས་བབས། དེ་འདྲ་བྱས་བྱས་ཨ་ནི་ཆུ་ཚང་མ་འཁྱག་པ་ཆགས་རེད་ད། ཨ་ནི་དེ་གོ་སྐབས་དང་བཟུང་བྱས་ཁོས་འཁྱར་རེ་འཁྱོར་རེ་ངང་ནས་ཨ་ནི་ཁོས་ཨ་ནི་དར་ཆགས་པའི་ཨ་ནི་ཆུའི་ཁར་ཕྱིན་པ་རེད་ད། དར་ལབ་ན་ཨ་ནི་ང་ཚོའི་རྒྱུག་ཆུ་ལ་ཨ་ནི་འཁྱག་པ་ཆགས་ཀྱི་ད་བོད་ལ། དེ་ལ་ཨ་ནི་ང་ཚོས་དར་ཆགས་པ་ཟེར་གྱི་རེད། བྱས་ཙང་ཝ་མོས་ལབ་པ་ནང་བཞིན་ཨ་ནི་དར་ཁུང་ཅིག་བཏོད། ཨ་ནི་དར་ཁུང་དེའི་ནང་ལ་ཡ་ཁོ་རང་གི་རྔ་མ་རིང་པོ་དེ་བརྐྱངས་བྱས་ད་ཉ་ཤ་ཟ་འདོད་ཀྱི་འཁྱག་སྣང་མེད་པར་ཨ་ནི་དུས་རིང་པོ་ཞིག་སྒུག་དེ་ནི་ཨ་ནི་རྔ་མ་དེ་འཁྱག་པ་ནང་ལ་བཏང་དུས་ཆུ་ནང་ལ་བཏང་དུས་ཨ་ནི་འཁྱག་པ་ཁོ་རང་ཆགས་རེད་ད། བྱས་ཙང་སྐབས་དེར་ཨ་ནི་གནམ་གཤིས་གྲང་ངར་ཤིན་ཏུ་ཆེ་བས་ཨ་ནི་དོམ་གྱི་རྔ་མ་དེ་འཁྱག་འབྱར་ཞེ་པོ་ཐེབས་དུས་ཨ་ནི་དོམ་ཁོ་ན་ཟུག་བཏང་རེད་ད། ད་ཁོས་ན་ཟུག་བཏང་དུས་ཨ་ནི་ཁོའི་བསམ་པ་ལ་ཡ་ད་དངོས་གནས་ཉ་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་པ་འདྲ། ངའི་རྔ་མ་ལ་ཡ་སོ་བརྒྱབ་བྱས་ན་ཚ་བཏང་གི་འདུག་བསམ་བྱས་ཨ་ནི་ཡ་རྔ་མ་ཅིག་ཡར་འཐེན་ག་བྱས་པ་རེད་ད། ཡར་ག་པར་འཐེན་ཐུབ་རེད། ཁོ་ཕ་ག་འཁྱག་འབྱར་ཐེབས་ཡོད་དུས། ད་དུང་དོམ་དེ་སེམས་པ་ལ་ཡ་ཨ་ནི་ཉ་དེ་བས་ཆེ་བ་ཅིག་ཐོབ་ཡོད་རེད། ད་ཡིན་ན་ཉ་ཟིན་ཐུབ་སོང་བསམ་ནས་ཨ་ནི་ཨ་ཅག་ཝ་མོས་ལབ་ནང་བཞིན་གྱི་ཨ་ནི་རྔ་མ་དེ་འཕྲེད་ལ་ཡ་ཤུགས་གང་ཡོད་ཀྱིས་ཤུགས་བརྒྱབ་ནས་འཐེན་པ་རེད་ད། དེ་འདྲ་འཐེན་དུས་རྔ་མ་འཁྱག་པ་དེ་ཨ་ནི་འཁྱག་དུས་ཨ་ནི་ཐ་ར་བྱས་ནས་ཁོ་རང་གི་རྔ་མ་དེ་ཆད་བྱས། ཉ་ཅིག་དང་ཐེབས་རྒྱུ་ག་པར་ཡོད་རེད། ཁོ་རང་གི་རྔ་མ་དེ་ད་ག་ཆད་བྱས་རྔ་མ་མེད་པ་ཆགས་རེད་ད། བྱས་ཙང་། དེང་སྐབས་ང་ཚོས་མཐོང་བཞིན་པའི་ཨ་ནི་དོམ་ཚང་མ་ལ་ཡ་ཨ་ནི་རྔ་མ་ཐུང་ཐུང་ལས་མེད་པ་དེ་སྐབས་དེ་དུས་ཆགས་པ་རེད་ད། མཁྱེན་སོང་། འོ་ད་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ། ཨ་ནི་ང་ཚོ་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མ་དེ་ལ་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ལྷན་རྒྱས་ནས་དགའ་རྟགས་ ལའིཀ་མང་ཙམ་སྐྱོར་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་མང་ཙམ་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ན་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་འདོན་ཐེངས་རྗེས་མ་དེ་ཨ་ནི་ལམ་སང་ལམ་སང་ཐད་ཀར་གཟིགས་ཐུབ་རྒྱུ་ཨ་ནི་ཕན་ཐོགས་ཡོད། ད་ག་ནང་བཞིན་གྱི་ཨ་ནི་འགྲེལ་བརྗོད་ཀ་མེན་ཊི་གནང་ན་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་།